ཕྱི་ལོ་2019་ལོའི་སྤྱི་ཟླ་12་ཀྱི་ཚེས་20འི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་དབུ་བཞུགས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས། གདན་སའི་མཁན་ལས་ཟུར་རྣམ་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བོད་བརྒྱུད་ནང་བསྟན་གྱི་མཁས་པ་སློབ་དཔོན་རོ་བར་ཐར་མན་ལགས་དང་སློབ་དཔོན་ཇེ་ཧྥ་རི་ཧོབ་ཀིན་སི་ལགས་སོགས་ལྷན་ཞུགས་ཀྱིས་རྗེ་ཙོང་ཁ་པ་ཆེན་པོའི་རྗེས་དྲན་གྱི་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཆེན་མོ་དབུ་འཛུགས་གནང་ཡོད་པ་རེད། གཉིས་ནས། ཚོགས་འདུ་འདི་འཇམ་མགོན་བླ་མའི་མྱང་འདས་ཀྱི་ལོ་600འི་དུས་དྲན་གྱི་སྐབས་དང་བསྟུན་ཏེ་ཚོགས་ཐུབ་པ་དང་། གསུམ་ནས་ཚོགས་འདུ་འདིའི་དབུ་འབྱེད་ཀྱང་དེང་གི་དུས་འདིར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ལ་མཛད་རྗེས་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིད་ནས་མཛད་རྒྱུ་ཡིན་པ་མ་ཟད། རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་ཚོགས་འདུའི་སྟེང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་ནང་བསྟན་གཞུང་ལུགས་ལ་ཐོས་བསམ་སྒོམ་གསུམ་མཛད་ནས་དབུ་མ་དང་དྲང་ངེས་སོགས་གཞུང་ལུགས་རྒྱ་ཆེ་ལྗགས་རྩོམ་མཛད་པའི་རྣམ་ཐར་སྙིང་བསྡུས་ངོ་སྤྲོད་དང་སྦྲགས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་གཉིས་པ་ལྟ་བུ་ཡིན་པའི་བཀའ་གནང་ཡོད། བྱས་ནས་ཨེ་ནི་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་རྒྱུད་ལ་ཡ་ཅིག་སྒྲོ་འདོགས་ཆོད་ནས་ཉམས་མྱོང་ཡང་ག་ལ་གང་འཚམ་འཁྲུངས་པའི་ཁ་ཐུག་ལ་ཡ་ཨེ་ནི། དེ་སྔོན་ལ་ལམ་རིམ་ཆེན་མོ། དེ་ནས་སྔགས་རིམ་ཆེན་མོ། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ། ཨ་ནི་གཞུང་གཙོ་ཆེ་རྩ་ཤེ་ཊིཀ་ཆེན། ཨ་ནི་དབུ་མ་དགོངས་པ་རབ་གསལ། འོ་ད་དེ་དེ་ཞེ་པོ་ཅིག་རེད་ཤག་བྱས་ནས་གང་ལྟར་ངས་རྗེ་རིན་པོ་ཆེ་ལ་ནམ་རྒྱུན་དེ་ཞུ་གི་ཡོད། ཀླུ་སྒྲུབ་གཉིས་པ་འདྲ་པོ་རེད་ད་ཟེར་ནས་རྗེ་རིན་པོ་ཆེ་ཀླུ་སྒྲུབ་གཉིས་པ་ལྟ་བུ་རེད་ད་ཟེར་ངས་བཤད་བསྡད་ཀྱི་ཡོད། དེ་ཕལ་ཆེར་ཡིན་པའི་བཟོ་ཞིག་རེད། དེ་ཀླུ་སྒྲུབ་གཞུང་དེ་དེ་མར་འདུག་སེ་འགྲེལ་པ་བརྒྱབ་ཡོང་དུས་ཙ་ནས་རྗེ་རིན་པོ་ཆེ་གིས་ཨེ་ནི་རྩ་ཤེ་ཊིཀ་ཆེན་དང་དགོངས་པ་རབ་གསལ། ཨེ་ནི་དེ་ནས་མར་བྱས་ནས་གསང་བ་འདུས་པའི་ཁ་ཐུག་ལ་ཡ་ཨེ་ནི་ཀླུ་སྒྲུབ་ཀྱི་དཔེ་དགོངས་པ་ནང་བཞིན་བྱས་ནས་གཞུང་ཆེན་མོ་དེ་དེ་གུང་བསྒྲིགས་ནས། ཁྱད་པར་དུ་མགོན་པོ་གང་ཉིད་མཆོག་སྐུ་སྒེར་ལ་གཞིགས་ན། རྗེ་ཡི་གསུང་འབུམ་སྤྱི་དང་ལྷག་པར་དུ་ཟབ་མོ་སྟོང་པ་ཉིད་གཞུང་དག་གིས་ཕན་ཐོགས་རྒྱ་ཆེ་བྱུང་ཡོད་པ་བཀའ་སློབ་འདི་ལྟར་སྩལ་ཡོད། ཨ་ནི་ང་རང་སྒེར་ལ་ཆ་བཞག་ནས་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་ང་གཉིས་ཕ་ཡུལ་གཅིག་པ་རེད། རྗེ་རིན་པོ་ཆེ་འཁྲུངས་ས་དེ་ནས་ང་སྐྱེས་ས་ལ་ཡ་ཕལ་ཆེར་རྟ་ལམ་རྟ་ཞོན་ཕྱིན་པ་ཡིན་ན་ཞོགས་ཀས་གཅིག་སླེབས་ཀྱི་རེད། བྱས་ཙང་། བྱས་ནས་འོ་ད། དེ་འདྲའི་གི་ད་རྗེ་རིན་པོ་ཆེ་གི་ལེགས་བཤད་རྨད་དུ་བྱུང་བ་ད་དེ་འདྲའི་དེ་གི་ང་རང་ཉམས་ལེན་ཆ་བཞག་ནས་སྟོང་ཉིད་ཀྱི་ལྟ་བ་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ། ཨེ་ནི། རྩ་ཤེ་ཊིཀ་ཆེན། ཨ་ནི་ལེགས་བཤད་སྙིང་པོ། འོ་ད་དེའི་དེ་གི་ཐོག་ནས་དབུ་མའི་ལྟ་བ་ཅིག་ད་ཧ་ལམ་ཅིག་ད་ག་སོགས་རེད་པའི་རྩོད་བཅས་ཀྱི་མྱོང་བ་ཐོན་བསྡད་ཡ་ཅིག་ཆགས་བསྡད་ཡོད། དེ་ལེགས་བཤད་དེ་རིགས་ལ་བརྟེན་ནས་བྱུང་བ་རེད། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། གཞི་རྩའི་ཐེངས་འདིའི་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་རྗེས་དྲན་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་ཚོགས་འདུ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་ཆིབས་བསྒྱུར་ཁྲོད་མཛད་འཆར་གཙོ་བོ་གཅིག་ཆགས་ཀྱི་འདུག་དགའ་ལྡན་བླ་སྤྱི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།